ནོར་བུ་གྱི་མཛེས་སྡུག་ལྟ་རུ་འགྲོ། མི་རྣམས་ཀྱིས་དུས་རྒྱུན་དུ་བླ་རི་དང་བླ་མཚོ་ལ་རྒྱང་ལྟ་བྱེད་བཞིན་ཡོད། ཉེ་ལམ་མཚོ་སྔོན་ཞིང་ཆེན་ཚྭ་འདམ་གཞོང་སའི་ནང་ཁུལ་གྱི་ཏ་ཡན་ས་དབྱིབས་ཀྱིས་མི་རྣམས་ལ་མཚར་སྣང་སྐྱེས་སུ་བཅུག། གདུལ་བྱའི་ཞིང་ཁམས་སུ་འབོད་པའི་ས་ཆ་དེར་མི་རྣམས་དུས་ངེས་མེད་དུ་འགྲོ་འོང་བྱེད་བཞིན་ཡོད། བསམ་ཡུལ་ལས་འདས་པའི་ཆག་འཇིག་འབྱུང་བར་སྔོན་འགོག་བྱེད་ཆེད། ས་དེའི་སྤྱི་བདེ་ཉེན་རྟོག་པས་གནས་འདིར་ཉེན་ཟོན་སྐོར་གཡེང་བྱེད་པར་ཤུགས་སྣོན་བྱས། ང་ཚོའི་པར་ལེན་བཟོ་སྐྲུན་ཚོགས་པ་ཚྭ་འདམ་གཞོང་ལ་བརྙན་ཕབ་ཏུ་འགྲོ་སྐབས། སྟབས་ལེགས་པ་ཞིག་ལ་ཉེན་རྟོག་པ་དང་མཉམ་དུ་འགྲོ་བའི་གོ་སྐབས་བཟང་བོ་འཁེལ། ཁྱོད་ངེས་པར་དུ་འདི་རུ་ཞག་སྡོད་བྱེད་དགོས། ཕར་ལ་སོང་ན་དེ་འདྲའི་བདེ་ཐང་ཞིག་མིན། རས་གུར་ཕུབ་ས་ར་མེད། ཚང་མ་ལྒང་བུ་རེད། གང་འདོད་དུ་སོང་ན་ཕྱིར་ར་འབུད་དཀའ། སང་ཉིན་ནམ་ལངས་རྗེས་ད་གཟོད་སླར་སོང་ཆོག། ཉེན་རྟོག་པ་རྣམས་ཀྱིས་ས་འདིའི་གནས་ཚུལ་གསལ་བོ་ཤེས་པས། སྐབས་འདིར་གདུལ་བྱའི་ཞིང་ཁམས་སུ་གང་འདོད་འདོད་དུ་འགྲོ་ག་ལ་རུང་། ཁ་ཚ་དགོས་གཏུག་ཏུ་སྒྲུབ་དགོས་པ་ཞིག་ནི་ས་མ་རུབ་སྔོན་དུ་རས་གུར་ཕུབ་རྒྱུ་དེ་རེད། ཕྱི་ཉིན། ང་ཚོས་ཀྲུང་གོའི་ནང་ཁུལ་དུ་རྒྱ་ཁྱོན་ཆེས་ཆེ་བའི་ཏ་ཡན་ལ་སླེབས་པ་ཡིན། མིག་སྔར་གྱི་ས་སེར་འབར་འབུར་འདྲ་མིན་སྣ་ཚོགས་ཀྱིས་ཁྱོད་ལ་བསམ་པའི་འཆར་སྒོ་མང་བོ་ཞིག་སྐྱེས་སུ་བཅུག་སྟེ། འདི་དག་ལ་སྦྱར་བྱང་སྣ་ཚོགས་འབྲི་དགོས་བྱུང་། སྒྱུ་རྩལ་གྱི་ཐོན་རྫས་དང་འདྲ་བའི་ས་སེར་འབར་འབུར་འདི་དག་ནི་ཐན་སྐྱོན་དང་རླུང་གིས་བཟོས་པ་ཡིན། གདུལ་བྱའི་ཞིང་ཁམས་ལ་འགྲོ་རྒྱུ་ནི་ཉེན་ཁའི་ལས་ཤིག་ཡིན། འདི་ནི་མཐའ་ཡས་པའི་ས་ཁོངས་ཤིག་རེད། རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་ཁྲི་གཉིས་ལྷག་ཡོད། ཐན་པ་ཆེ་ལ་ཆར་ཆུ་དཀོན་པའི་མྱ་ངམ་ཐང་ཆེན་ཞིག་རེད། གནས་འདིར་ཉིན་མཚན་གྱི་དྲོ་གྲང་གི་ཁྱད་པར་ཧ་ཅང་ཆེ། ཉིན་དཀར་ཚ་བ་ཆེ་བ་དང་མཚན་མོར་གྲང་ངར་ཆེ་བས་ཡོད་ཚད་འཁྱག་པས་བསྡམས། གཏེར་རྫས་ཕུན་སུམ་ཚོགས་པ་ཡོད་པའི་ས་འབུར་གྱིས་ད་དུང་ཕྱོགས་སྟོན་འཁོར་ལོའི་ནུས་པ་ཉམས་སུ་འཇུག་པས་ཁྱོད་ཀྱིས་ཁ་ཕྱོགས་གསལ་བོར་རྟོགས་མི་ཐུབ། གནས་འདི་ལ་རོལ་མྱོང་བྱེད་འདོད་ན་ངེས་པར་དུ་བླ་མེད་ཀྱི་སྤོབས་པ་ཡིན་དགོས། འོན་ཀྱང་། ཚྭ་འདམ་གཞོང་གི་ཁྱད་ཆོས་དེ་རྐྱང་རྐྱང་ཙམ་མ་ཡིན་པར། སོག་པོའི་མི་རིགས་ནི་ལོ་ངོ་བརྒྱ་ཕྲག་དུ་མའི་ཡར་སྔོན་དུ་གནས་འདིར་འོངས་ཏེ། ཚྭ་འདམ་གཞོང་ཞེས་མིང་བཏགས་པ་ཡིན། རྒྱ་སྐད་དུ་བསྒྱུར་ན་དེའི་ནང་དོན་ནི་ཚྭ་འདམ་ཞེས་པའི་དོན་ཡིན། མི་རྣམས་ལ་བག་ཆགས་ཟབ་མོ་ཞིག་བཞག་པ་ནི། ཚྭ་འདམ་གཞོང་ནི་བརླན་གཤེར་ཆེ་བའི་གནས་ཤིག་ཡིན། འདི་ནི་ཚྭ་ཁའི་ཚྭ་མཚོ་རེད། ད་ནི་ཁྱད་འཕགས་ཀྱི་མཆོད་སྦྱིན་ཆོ་ག་ཞིག་སྤེལ་བཞིན་པའི་སྒང་ཡིན། ས་དེའི་འབྲོག་པ་རྣམས་ཀྱིས་མཚོ་འདིའི་ནང་དུ་ཚྭ་མཚོའི་ཀླུ་མོ་གནས་ཡོད་པར་འདོད། དེ་བས་ངེས་པར་དུ་མཆོད་འབུལ་བྱེད་དགོས། མཆོད་རྫས་དེ་ཐུན་མོང་མ་ཡིན་པ་ཞིག་སྟེ། དེ་ནི་མཚོ་ནང་གི་ཚྭ་ཁའི་རྩ་བ་རེད། ཚྭ་ཁའི་རྩ་བ་དེ་ཚྭ་མཚོའི་ཆེས་གཏིང་རིམ་ནས་ཐོན་པ་ཡིན། ཆུའི་ནང་དུ་རང་བྱུང་གི་བྲག་ཁུང་འདི་དག་ནི་ཚྭ་མཚོའི་ཚྭ་མེད་ཆུ་འདྲེན་བྱེད་ཀྱི་ཁུང་བུ་ཡིན། གནས་འདི་ནས་ད་གཟོད་ཚྭ་མཚོའི་ཁྱད་མཚར་བའི་ཚེ་སྲོག་མཇལ་ཐུབ་ལ། ཚྭ་ཁའི་རྩ་བ་དེ་ནམ་ཡང་བྲག་ཁུང་འགྲམ་རྒྱུད་ནས་ཐུར་དུ་བྱུང་ཡོད། ཆུའི་ནང་གི་ཚྭ་ཁའི་རྩ་བ་ལེན་ན་ལག་རྩལ་ལྡན་དགོས། འོད་ཆིལ་ཆིལ་དུ་བཀྲ་བའི་ཚྭ་ཁའི་རྩ་བ་ནི་ཚྭ་ཁའི་ཁྲོད་ཀྱི་ཆེས་ལེགས་ཤོས་ཡིན། བཤད་རྒྱུན་དུ། ལོ་ངོ་སྟོང་ཕྲག་མང་པོ་འགོར་པའི་ཚྭ་ཁའི་རྩ་བ་ནི་རིན་ཐང་བྲལ་བའི་དངོས་རྫས་རྩ་ཆེན་རེད། ཚྭ་ཁའི་ཚྭ་མཚོའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་105ཡོད་ལ། ཚྭ་འདམ་གཞོང་གི་ཚྭ་མཚོ་ཆེན་པོ་བཞིའི་ཁྲོད་ཀྱི་རྒྱ་ཁྱོན་ཆེས་ཆུང་བའི་གྲས་ཤིག་ཡིན། ཆེས་ཆེ་བ་ནི་ཁྲར་ཧན་ཚྭ་མཚོ་ཡིན། ཀྱག་ཀྱོག་གི་ལམ་ཕྲན་བརྒྱུད་དེ་ཡུན་རིང་ཞིག་འགོར་རྗེས། རླངས་འཁོར་དེ་མྱ་ངམ་ཐང་ཆེན་པོ་ཞིག་ཏུ་བསྡད་བྱུང་། ས་དེའི་མི་རྣམས་ཀྱིས་བཤད་པ་ལྟར་ན། ཁྲར་ཧན་ཚྭ་མཚོ་ལ་འབྱོར་བྱུང་ཟེར། འདི་ནི་ཁྲར་ཧན་གྱི་གདོད་མའི་ཆགས་ཚུལ་རེད། སྤྱི་ལེ་གྲུ་བཞི་མ་5658ཡོད་པའི་མཚོ་ངོས་སུ་བརྒྱ་ཆའི་60འི་ཆགས་སྟངས་ནི་འདི་ལྟ་བུ་ཞིག་རེད། འདི་ཧ་ཅང་སྲ་མཁྲེགས་ཅན་གྱི་ཚྭ་ཁའི་ཆུ་ཤིང་ཡིན་ལ། ཚྭ་ཁའི་ཉིང་བཅུད་ཡང་ཡིན། དེའི་རྐྱེན་གྱིས་ཁྲར་ཧན་ཚྭ་མཚོའི་ཐང་དུ་རྩྭ་རྩི་ཤིང་ཡང་མི་སྐྱེ་ལ། ནམ་མཁའ་རུའང་བྱ་བྱིའུ་གཅིག་ཀྱང་མཐོང་མི་སྲིད། ཡངས་ཤིང་རྒྱ་ཆེ་བའི་མྱ་ངམ་ཐང་ཆེན་འདི་མཐོང་ན། གནས་འདི་ནི་སྔོན་ཆད་རྒྱ་མཚོའི་ཞིང་ཁམས་ཤིག་ཡིན་ཟེར་ན་མི་སུས་ཀྱང་ཡིད་ཆེས་མི་སྲིད། ལོ་ངོ་ཁྲི་སྟོང་མང་བའི་ཡར་སྔོན་དུ་མཚོ་བོད་མཐོ་སྒང་ཡར་འབུར་ཏེ་གནས་འདིར་སྐམ་སའི་དབུས་ཁུལ་གྱི་མཚེའུ་ཞིག་ཏུ་གྲུབ་པ་ཡིན། གནས་འདི་ནི་ཚྭ་འདམ་གཞོང་གི་ཆེས་དམའ་ས་ཡིན་པས་ཕྱོགས་བཞིའི་བཞུར་ཆུ་རྒྱུན་མི་ཆད་པར་གནས་འདིར་འདུས་པ་ཡིན། ཡང་དང་བསྐྱར་དུ་རླངས་འགྱུར་བྱུང་བ་བརྒྱུད་ནས་ཆུ་རྒྱུན་སྐམ་པས་ཁྲར་ཧན་ཚྭ་མཚོ་འདི་ཉིད་གྲུབ་པ་ཡིན། ལོ་རྒྱུས་སྟེང་དུ་ཚྭ་འདམ་གཞོང་དུ་མིའི་རིགས་ཀྱི་འགུལ་སྐྱོད་ཀྱི་ཁོར་ཡུག་ཧ་ཅང་ཆུང་། དུར་ལམ་རྫོང་ནི་ཅུང་འདུས་སྡོད་བྱས་ཡོད་པའི་ས་ཁུལ་ཞིག་ཡིན། ད་ལྟའི་དར་ལམ་རྫོང་ནི་མི་གྲངས་ཁྲི་5་ལྷག་ཡོད་པའི་རྫོང་ཆུང་ཆུང་ཞིག་ཡིན་ལ། རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་ཁྲི་5་ལྷག་ཡོད་པའི་རྫོང་ཆེན་ཞིག་ཡིན། རྫོང་ཁུལ་དུ་ཁང་ཁྱིམ་འཛུགས་སྐྲུན་བྱས་པ་ཧ་ཅང་ཉུང་ཞིང་སྲང་ལམ་ཡངས་ཤིང་རྒྱ་ཆེ་བ་ཞིག་ཡིན། དེ་བས་དབེན་ཐང་ངེར་གནས་འདུག། འདི་ནི་ཚྭ་འདམ་གཞོང་ས་ཡིན་ལ། ཀྲུང་གོའི་གཞོང་ས་ཆེན་པོ་ཨང་གསུམ་པ་ཡིན། སྤྱི་ལེ་གྲུ་བཞི་མ་འབུམ་གཉིས་དང་ཁྲི་ལྔ་སྟོང་བདུན་ལྷག་ཡོད་པའི་གཞོང་ས་འདི་རུ། མིག་ལམ་དུ་མངོན་པ་ནི་ག་ས་གང་དུ་ད་ཡིག་དང་མུ་མཐའ་མེད་པའི་མྱ་ངམ་ཐང་ཆུ་རྫིང་སྐམ་པའི་ཚྭ་མཚོ་དེ་ཡིན། གནས་འདི་རུ་རང་བྱུང་ཁམས་ཆེན་པོའི་ཡ་ང་བའི་སྣང་བརྙན་དེ་མངོན་འདུག་པས། འདི་ནི་ཐུན་མོང་མ་ཡིན་པའི་མཛེས་པ་ཞིག་དང་མི་སེམས་རབ་ཏུ་འགུལ་བའི་སྐྱོ་ལྷང་ལྷང་གི་མཛེས་པ་ཞིག་ཀྱང་རེད་སྙམ། འདི་ནི་བོད་རིགས་གྲོང་སྡེ་ཞིག་ཡིན་ཞིང་མིང་ལ་ཞོལ་བའི་སྡེ་བ་ཟེར། སྡེ་མི་ཚོས་ད་ལྟ་སྔར་བཞིན་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་འཚོ་བ་རོལ་བཞིན་ཡོད། ངག་རྒྱུན་ཞིག་སྡེ་བ་འདིའི་ནང་དུ་མི་རབས་ནས་མི་རབས་བར་བརྒྱུད་འོངས་ཏེ། སྔོན་ཆད་ས་འདིར་གདན་འདྲེའི་ཁང་བ་དགུ་བརྩེགས་ཅན་ཞིག་ཡོད་ལ། དེ་ནི་གཞི་ཁྱོན་ཆེ་བའི་ཁང་བ་ཞིག་ཡིན་པས། དེའི་ནང་དུ་རིན་པོ་ཆེའི་གཏེར་མཛོད་ཆེན་པོ་ཞིག་ཡོད། སྐབས་དེར་ཚྭ་འདམ་གཞོང་དེ་ཧ་ཅང་འདུ་འཛི་ཆེ་བ་ཞིག་ཡིན། བོད་རིགས་མང་ཚོགས་ཀྱིས་བདུད་འདྲེའི་ཁང་དགུ་བརྩེགས་ཞེས་འབོད་པ་ཧ་ཅང་ལྐོག་གྱུར་གྱི་གནས་ཤིག་ཡིན། རྒྱུ་མཚན་དེ་ཧ་ཅང་མཐོ་བས་རིམ་པ་དགུ་ཅན་གྱི་ཐོག་ཁང་ཞིག་གི་མཐོ་ཚད་ཡོད། ས་འདིའི་མང་ཚོགས་ཀྱིས་བཤད་པ་ལྟར་ན། འདི་ནི་བྲག་ཁུང་ཞིག་ཡིན། བྲག་ཁུང་ནང་དུ་མིའི་བེམ་པོ་གཅིག་ཡོད། བདུད་འདྲེ་གདོན་བགེགས་ཡོང་ནོ་ཁོ་ཐག་རེད་ཟེར། ཕལ་ཆེར་འདི་འདྲ་ཞིག་རེད། ངག་རྒྱུན་འདི་ས་དེའི་བོད་མི་རིགས་ཀྱི་དམངས་ཁྲོད་དུ་དར་ཁྱབ་ཆེ་བས་མི་མང་པོ་ཞིག་གིས་ཡིད་ཆེས་བྱེད་པ་རེད། དུར་ལམ་གྱི་ས་འབུར་རེ་རེ་བཞིན་དུར་ལོ་རྐུན་པས་རྐོ་ལོག་བྱས་ཤིག་ཡོད། ཐ་ན་མི་ལ་ལས་དུར་ལམ་དུ་གང་འདོད་ཀྱིས་ས་ལྕགས་ཁམས་གང་བླངས་ཚེ་རིན་པོ་ཆེ་ཞིག་རྙེད་ངེས་ཡིན་ཟེར། དུས་ཡུན་རིང་བོར་གནའ་རྫས་རྟོག་ཞིབ་བྱེད་མཁན་ཁྲིན་ཆི་ཅུན་གྱིས་དེ་སྔོན་ཐུན་མོང་མ་ཡིན་པའི་གསེར་རྟ་ཞིག་དངོས་སུ་མཐོང་མྱོང་། གསེར་རྟའི་བདག་པོ་ནི་བོད་རིགས་ཤིག་ཡིན། ཁོས་གནས་འདི་ནས་ཚོད་ཚོད་མེད་ལ་དངོས་པོ་འདི་འདྲ་ཞིག་རྙེད་རྗེས། ཕྱིར་ཡུལ་ལ་ཁྱེར་སོང་ནས་ཆུང་མའི་སྐེ་ལ་བཏགས། མཇུག་མཐར་ངས་མཐོང་བ་ཡིན། ངས་བལྟས་ན་དེ་ནི་ཧ་ཅང་ཁྱད་མཚར་བ་ཞིག་རེད། དེ་ཀྲུང་གོའི་རྟ་དང་མི་འདྲ། རྒྱུ་མཚན་རྟ་དེ་རྔོག་མ་འདི་ལྟར་ཡར་ལ་འཁྱིལ་འདུག། རྨིག་པ་འདི་ལྟར་དཔྱངས་འདུག། རྔ་མ་ཡང་ཡར་ལ་འཁྱིལ་འདུག་པས་ཧ་ཅང་ཡ་མཚན་ཞིག་རེད། རིན་ཆེན་གཏེར་མཛོད་ཀྱི་གསང་བ་དངོས་ནི་ཕྱི་ལོ་1982་ལོར་འགོ་བརྩམས་པའི་གནའ་རྫས་སྔོག་འདོན་བྱེད་ཐེངས་དེར་གཏོགས་པ་རེད། འདི་ནི་མྱུར་སྐྱོབ་རང་བཞིན་གྱི་སྔོག་འདོན་ཐེངས་ཤིག་ཡིན། གནའ་རྫས་རྟོག་ཞིབ་མི་སྣས་གནའ་བོའི་བང་སོའི་རིམ་པ་དང་པོ་དང་གཉིས་པ་ནས་བརྐོས་པ་རེད། འོན་ཀྱང་ས་འོག་ནས་ཐོན་པའི་རིག་དངོས་ཀྱིས་འཛམ་གླིང་གི་མི་རྣམས་ཧ་ལས་སུ་བཅུག་པ་ཡིན། དེ་རུ་གནའ་བོའི་བོད་ཡིག་གི་ཤིང་དཔར་དང་རྡོ་རྗེ་ཕ་ལམ་གྱི་ཕྲ་རྒྱན་པའི་རྣ་རྒྱན། གསེར་ཆུས་ཤན་པའི་བྱ་ཁྱུང་། ད་དུང་དར་གོས་འབོར་ཆེན་ཞིག་ཀྱང་ཡོད། འདི་ནི་འཛམ་གླིང་གི་མི་རྣམས་ཧ་ལས་སུ་འཇུག་པའི་གནའ་བོའི་བང་སོ་རེད། བང་སོ་དེ་སྔོག་འདོན་བྱས་རྗེས་ཕྱིར་ཁ་བཀང་སྟེ་སྔོན་ལྟར་བཟོས་ཡོད། འདི་ནི་ཁ་བཀང་རྗེས་ཀྱི་རྣམ་པ་རེད། དང་ཐོག་འདི་ནས་སློག་པ་ཡིན། འདི་ནི་དུར་སྒོ་དང་པོ་ཡིན། འབྲུག་དང་ཁྱུང་བརྐོས་ཡོད་པའི་སྒོ་གླེགས་གཉིས་ཡོད་ལ། དེའི་སྟེང་དུ་ཟངས་དཀར་གྱི་འཛེར་མ་ཡོད་པས་ཧ་ཅང་མཛེས་ཤིང་ལྟ་ན་སྡུག་པ་ཞིག་རེད། འདི་ནི་དུར་ལམ་ཡིན། དུར་ལམ་ནས་མཁར་རྫང་མང་བོ་སློག་བྱུང་། མཁར་རྫང་ཆུང་བ་མཁར་རྫང་ཆེ་བའི་ནང་དུ་བརྩིགས་ཡོད། མཁར་རྫང་གི་ཕྱི་ངོས་ཚང་མ་གསེར་གྱིས་ཤན་ཞིང་དེས་མི་ཚད་ད་རུང་ནན་ཤིང་གི་དབྱུག་པའང་ཡོད། དེ་ནི་གཟབ་སྦྲེང་རེད། ཤི་བའི་གཟབ་སྦྲེང་རེད། མི་རྣམས་ཧ་ལས་པ་ཞིག་ནི་གནའ་རྫས་རྟོག་ཞིབ་པས་སྔོག་འདོན་བྱས་པར་བརྟེན་ཚོད་དཔག་བྱས་པ་ལྟར་ན། གནའ་བོའི་བང་སོ་དེ་ཕལ་ཆེར་རིམ་པ་དགུ་ཡོད། བོད་མི་རིགས་ཀྱི་དམངས་ཁྲོད་དུ་བཤད་པའི་བདུད་འདྲེའི་ཁང་བ་དགུ་བརྩེགས་ཅན་དེ་དང་ཡོངས་སུ་མཚུངས་པ་རེད། ཚྭ་འདམ་གཞུང་གི་རྣམ་པ་དེ་དུས་དེ་ནས་བཟུང་བསྒྱུར་བ་རེད། བང་སོ་ཆེན་པོའི་ཁ་ཕྱེ་རྗེས་མི་རྣམས་ཀྱིས་གནའ་བོའི་ཚྭ་འདམ་གཞུང་གི་རྣམ་པ་དེ་མཐོང་བྱུང་། དུས་ཡུན་རིང་བའི་ལོ་རྒྱུས་ལ་མོག་མོག་གི་སྨུག་པ་འཐིབས་ཡོད། རབ་རིབ་ཁྲོད་དུ་མི་རྣམས་ཀྱིས་རྟོག་དཔྱོད་ཞིབ་འཇུག་བྱེད་འགོ་བརྩམས་བྱུང་། ཉམ་ང་བའི་ཚྭ་འདམ་གཞུང་དེར་སྔོན་ཆད་དོན་དངོས་སུ་ཅི་འདྲ་ཞིག་བྱུང་བ་ཡིན་ནམ། ཞུའེ་ཝེ་ཡིས་བང་སོ་དང་པོར་སྔ་གཞུག་ཏུ་ཐེངས་བཞི་ལ་སྔོག་འདོན་བྱས་པ་ཡིན། དུར་ཁུང་ལས་གཞན། ད་དུང་གནའ་རྫས་རྟོག་ཞིབ་མཁན་གྱིས་དུར་སའི་ཉེ་འཁོར་དུ་རྟ་རྔ་དང་སྲོག་ཆགས་གཞན་པ་13་དུར་འཇུག་བྱས་པ་སྔོག་འདོན་བྱས་པ་ཡིན། ས་འོག་ནས་རྟ་87་ཡི་རུས་སྒྲོམ་ཆ་ཚང་ཕྱིར་བཏོན་པ་རེད། གནའ་རྫས་རྟོག་ཞིབ་མཁན་གྱིས་རིགས་སྒྲེ་བྱས་པ་ལྟར་ན། གཞི་ཁྱོན་འདི་འདྲ་ཆེ་བ་ནི་ཨ་ཤེ་རྒྱལ་རྒྱུད་ཀྱི་བང་སོ་ཡིན་པ་འདྲ། མཁས་པ་རྣམས་ཀྱིས་འོལ་ཚོད་བྱས་ཏེ་ལོ་རྒྱུས་དེབ་ཐེར་གྱི་ཡིག་ཐོག་ཏུ་ར་སྤྲོད་བྱུང་བ་ཡིན། ཅིན་རྒྱལ་རབས་ཀྱི་ཨ་ཞེའི་ལོ་རྒྱུས་ལས་བཀོད་པ་ལྟར་ན། སྤྱི་ལོའི་དུས་རབས་བཞི་བ་སྟེ་1600ལོའི་ཡར་སྔོན་དུ་བྱང་ཤར་ཤན་པའི་མིག་རོང་རྒྱུད་ཀྱི་འགོ་བ་ཨ་ཞ་ཡིས་མངའ་འབངས་ཁྲིད་ནས་ནུབ་ཕྱོགས་སུ་བསྐྱོད་དེ་ལོ་བཅུ་ཕྲག་ཁ་ཤས་འགོར། ཁྱིམ་ཚང་1700ཙམ་ལིའོ་ཏུང་ཕྱེད་གླིང་ནས་ཡིན་ཧྲན་དང་། དེ་ནས་ནང་སོག་རྗེས་སུ་ལུང་ཧྲང་། ཀན་སུའུ། དེའི་རྗེས་ནས་ཀན་སུའུ་ནས་མཚོ་སྔོན་དུ་སླེབས་པ་ཡིན། སྤྱི་ལོ་329ལོར་ཨ་ཞེའི་ཚ་བོ་ཡེ་ཡིན་གྱིས་རྒྱལ་བའི་གོ་གནས་བསྐྱངས་ཏེ་རྒྱལ་ཁབ་ཅིག་དངོས་སུ་བཙུགས་པ་རེད། རྒྱལ་ཁབ་ཀྱི་མིང་ལ་ཨ་ཞ་ཞེས་བཏགས་པ་ཡིན། ལོ་ངོ་350འི་རིང་ལ་མཚོ་སྔོན་དབང་བསྒྱུར་བྱས། མངའ་ཐང་དར་རྒྱས་ཆེ་བའི་དུས་སྐབས་ཀྱི་ཤར་ནས་ད་ལྟའི་ཀན་སུའུ་ཡི་ལྷོ་ཕྱོགས་དང་སི་ཁྲོན་གྱི་ནུབ་བྱང་གི་ཕྱོགས་དང་། ལྷོ་ནས་མཚོ་སྔོན་གྱི་ལྷོ་ཕྱོགས་དང་། ནུབ་ནས་ཤིན་ཅང་གི་རོ་ཆེན་གྱི་བར་དང་། བྱང་ནས་མདོ་ལ་རི་བོའི་བར་ཡིན། སྤྱི་ལོ་663ལོར་ཨ་ཞ་ལ་བོད་ཀྱི་དབང་དུ་བསྡུས་པ་ཡིན། དེའི་རྗེས་ནས་བོད་ཀྱི་མངའ་ཁོངས་རྒྱལ་ཁབ་ཀྱི་རྣམ་པ་རུ་དུས་ཡུན་རིང་བོར་གནས་པ་ཡིན། སྐབས་དེར་ཁོ་ཚོའི་ཆབ་སྲིད་ཀྱི་ལྟེ་གནས་ནི་ད་ལྟའི་མཚོ་སྔོན་གྱི་ལྷོ་ཕྱོགས་དང་ཀན་ལྷོ། སི་ཁྲོན་གྱི་ནུབ་བྱང་ས་ཁུལ་ན་ཡོད། འོན་ཀྱང་དེའི་རྒྱབ་ཕྱོགས་ཆེན་མོའི་གནས་གཞིའི་ས་ཁུལ་ནི་པེ་ལན་དང་ཏི་ལིམ་ན་ཡོད། དེའི་རྗེས་ནས་གནའ་རྫས་རྟོག་ཞིབ་མཁན་གྱིས་ཡང་བསྐྱར་དུར་ལམ་ནང་ཁུལ་ནས་གནའ་བོའི་བང་སོ་80ལྷག་སྔོག་འདོན་བྱས་ལ། ལོ་ངོ་17ལྷག་གི་རིང་ལ་མུ་མཐུད་ནས་སྔོག་འདོན་བྱས་པ་ཡིན། ས་འོག་ནས་ཐོན་པའི་རིག་དངོས་དེ་དག་ལ་ལོ་རྒྱུས་ཀྱི་རིན་ཐང་གལ་ཆེན་ལྡན། སྤྱི་ལོ་1996ལོར། དུར་ལམ་གྱི་བོད་དང་ཨ་ཞེའི་དུས་སྐབས་ཀྱི་དུར་ཁྲོད་དེ་དག་ལ། ལོ་དེའི་ཀྲུང་གོའི་གནའ་རྫས་ས་གནས་ཆེན་པོ་10འི་ནང་གི་གཅིག་ཏུ་གྲགས། ལོ་གང་མང་ལ་བརྟག་དཔྱད་བྱས་པ་བརྒྱུད་ནས་གནའ་རྫས་རྟོག་ཞིབ་མཁན་གྱིས་དུར་ལམ་ས་ཁོངས་ཀྱི་ས་ཁུལ་དུ། སྤྱི་ལེ་གྲུ་བཞི་མ་2000ལྷག་གི་མངའ་ཁོངས་སུ་ད་ལྟའི་བར་དུ་ལོ་ངོ་1500ཡས་མས་སུ་གནའ་བོའི་བང་སོ་བསྡོམས་པས་1000ལྷག་རྩད་ཆོད་པ་རེད། དེ་ནི་སྔ་གཞུག་ཏུ་ལོ་ངོ་200ལྷག་ལ་རྒྱུན་མཐུད་པའི་དུར་ཚོགས་ཤིག་ཡིན་ལ། ཨ་ཞེ་རྒྱལ་བའི་རྒྱལ་ཁབ་ཀྱི་དུར་ཁྲོད་ཕྱོགས་གཅིག་ཏུ་འདུས་པའི་ས་ཁུལ་ཞིག་ཡིན་པར་གཏོགས་པ་རེད། ཞོལ་བུ་ཡི་དུར་ཆེན་དང་པོའི་སྟེང་དུ་སོང་ན། ང་ཚོས་དེའི་གཞི་ཁྱོན་ལ་སྔར་ལས་ལྷག་པའི་སྒོ་ནས་ཤེས་རྟོགས་འབྱུང་ངེས་ཡིན། དུར་ཆེན་དེ་བྱང་ནས་ལྷོ་ལ་འཁོར་ཞིང་ཤར་ནས་ནུབ་ཀྱི་རིང་ཚད་ལ་སྨི་150དང་ལྷོ་ནས་བྱང་གི་བྱང་ལ་སྨི་80ཡོད།